ང་ཚོའི་བརྗོད་གཞི་གཉིས་པ་དེ། ཕ་མ་གི་བྱམས་བརྩེ་དེ་རྨང་གཞི་ཆགས་ཀྱི་ཡོད་རེད། ད་བྱིས་པ་འཚོ་སྐྱོང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ཕ་མའི་བྱམས་བརྩེ་དེ་རྨང་གཞི་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། རྩ་བའི་གི་ཕ་མ་སུ་ཡིན་ནས་སྤུ་གུ་ལ་བྱམས་བརྩེ་མེད་མཁན་སུ་གཅིག་ཡོད་མ་རེད། སྤུ་གུ་ལ་བརྩེ་བ་ཡོད་རེད། སྤུ་གུ་ལ་དོ་སྣང་ཡོད་རེད། ད་ཡོད་པ་ཡིན་ན་ཡང་ད་སྤུ་གུ་འཚོ་སྐྱོང་བྱེད་པའི་སྐབས་སུ། ཨ་ནི་ཁྱད་པར་དུ་སྤུ་གུ་ལོ་ན་ཅིག་10་11་ནས་དེ་ནས་ཡར་བཅུ་ཐོག་གི་ཟེར་གྱི་ཡོད་རེད་པ། ད་ང་ཚོ་ཨིན་ཇི་སྐད་ལ་ཊིན་ཨེ་ཇི་ལབ་ཀྱི་འདུག་པ། བཅུ་ཐོག་གི་བྱིས་པ། ཨ་ནི་13་14་15་དེ་འདྲའི་སླེབས་དུས་སྒང་ལ་ཡ། ཨ་ནི་ཕ་མ་ལ་ཏོག་ཙམ་ཅིག་སྤུ་གུ་དེ་ཚོ་དཀའ་ངལ་འདྲ་པོ་ཅིག་སྤྲད་ཀྱི་ཡོད་རེད་ལབ་ན་ཡང་འགྲིག་གི་འདུག་ཡང་ན་ཕ་མ་གིས་སྤུ་གུ་དེ་ཚོ་གི་གཤིས་ཀ་དང་འགྱུར་ལྡོག་དང་དེ་ཚོ་ལ་ཡ་ག་རེ་ཟེར་དགོས་རེད། གདོང་ལེན་དེ་ཡག་པོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ན་ཡང་འགྲིག་གི་འདུག་གང་ལྟར་ཕ་མ་ལ་ཏོག་ཙམ་ཅིག་བྱིས་པ་འཚོ་སྐྱོང་གི་ཐོག་ལ་དཀའ་ངལ་ཡོང་གི་ཡོད་རེད། ཨ་ནི་དཀའ་ངལ་ཡོང་བའི་སྐབས་སུ་ལ་མཚམས་མཚམས་ཕ་མས་ཀྱི་ཁ་མ་ཉན་པ་དང་། ཕ་མ་ལ་ཡ་ཁ་ལན་སློག་པ་དང་། ཨ་ནི་ཕ་མ་གིས་ལབ་བཞག་པ་དེ་ཚོ་ལ་ལྡོག་ཕྱོགས་བྱས་པ་དང་སྤྱོད་ལོག་འཁྲབ་པ་དང་། ཨ་ནི་དེ་འདྲའི་བྱེད་དུས་སྒང་ལ་ག་ལེ་ག་ལེ་ཕ་མ་སེམས་པ་ཕམ། ཕ་མ་ཁོང་ཁྲོ་ཟ། ཨ་ནི་ཕ་མ་ཁོང་ཁྲོ་ཡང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 ་ཁོང་ཁྲོ་འདྲ་པོ་ཞིག་ཟ། སེམས་པ་ཡང་ཡང་ཡང་ཕ་མའི་སེམས་པ་དེ་སད་དུས་སྒང་ལ། ཨ་ནི་ཕ་མའི་གི་རྨང་གཞི་གི་བྱམས་ཅིག་ཡོད་རེད་པ། བརྩེ་བ་ཅིག་ཡོད་རེད་པ། རྨང་གཞི་གི་བྱམས་ཀྱི་བརྩེ་བ་དེ་ག་ལེ་ག་ལེ་ཅིག་གུད་རུ་གུད་རུ་འདྲ་པོ་ཉམས་ནས་མར། ཨ་ནི་དེ་ཁོང་ཁྲོ་དེ་ཏོག་ཙམ་ཤུགས་ཆེ་རུ་འདྲ་པོ་ཅིག་བློ་ཕམ་དེ་ཤུགས་ཆེ་རུ་ཆེ་རུ་འདྲ་པོ་ཅིག་བྱས། དེ་ནས་ག་ཚད་བྱས་ནས་ད་གས་ཆོས་གས་མི་འདུག་བསམ་བསམ་འདྲ་པོ་ཅིག་སྤུ་གུ་ལ་འབྲེལ་བ་དེ་ལྷོད་རུ་ལྷོད་རུ་འདྲ་པོ་ཅིག་འབྲེལ་བ་དེ་ཉུང་རུ་ཉུང་རུ་འདྲ་པོ་ཅིག་བྱས། འབྲེལ་བ་ཡོད་པ་དེ་ཡང་ཅིག་བརྩེ་བ་ཞེ་དྲག་མེད་མཁན་ཅིག་འོ་དེ་འདྲ་བྱེད་ཡག་གི་ད་ཉེན་ཁ་ཡོད་རེད་པ། ཡིན་ན་ཡང་ད་ཕ་མ་གིས་དེ་འདྲའི་ཐོག་ལ་དོ་སྣང་ཅིག་བྱས་བསྡད་པ་ཡིན་ན། བརྩེ་བ་དེ་ནམ་ཡང་ཉམས་ཡ་ཡོད་མ་རེད། ནམ་ཡང་འགྱུར་ཡ་ཡོད་མ་རེད། ཕ་མ་གི་བརྩེ་བ་ཟེར་མཁན་དེ་ག་དུས་ནས་ཡོད་ཡོད་པ་རེད། དེ་འདྲ་ཡིན་དུས་སྒང་ལ་སོ་སོའི་གི་ཕ་མ་གི་བསམ་བློའི་ནང་ལ་ངའི་གི་སྤུ་གུ་ལ་བརྩེ་བ་དེ་ནམ་ཡང་དོར་གི་མེད་བསམ་བསམ་ཞིག་ནམ་ཡང་དོར་གི་ཡང་མ་རེད། དོར་གི་ཡང་མེད། ཨ་ནི་གལ་སྲིད་དེ་འདྲའི་དོར་ཡག་གི་ཅིག་རྨང་གཞི་འདྲ་བོ་ཅིག་སླེབས་ཡོང་གི་འདུག་ན་དམིགས་བསལ་གྱི་དོ་སྣང་བྱས་ནས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་བསམ་ཅིག་ཀུན་སློང་ཤུགས་ཆེན་པོ་ཅིག་འཁུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། རྩ་བའི་གི་ཕ་མ་ཟེར་མཁན་དེ་ད་ལུས་སྟོབས་རྒྱས་ཚར་བ་རེད། སེམས་སྟོབས་རྒྱས་ཚར་བ་རེད། ཉམས་མྱོང་མི་ཚེ་ནང་ལ་ཉམས་མྱོང་མང་པོ་ཅིག་བསགས་ཚར་བ་རེད། ད་ང་ཚོ་དེའི་ཚེ་གི་སྤུ་གུ་ལས་ང་ཚོ་དྲག་པ་ཡིན་པའི་སྐད་ཆ་རེད་པ་ད། མི་ཚེ་གི་ཉམས་མྱོང་ཐོག་ནས། དེ་འདྲ་ཡིན་དུས་སྒང་ལ་སྤུ་གུ་སྤུ་གུ་རེད། ལུས་ཀྱི་ཐོག་ནས་ད་དུང་ཁོང་ཚོ་འཚར་ལོངས་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད། སེམས་ཀྱི་ཐོག་ནས་མུ་མཐུད་ནས་འཚར་ལོངས་བྱེད་བསྡད་ཀྱི་ཡོད་རེད། ཉམས་མྱོང་གི་ཐོག་ནས་མུ་མཐུད་ནས་ཁོང་ཚོ་ཉམས་མྱོང་བསགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཁོང་ཚོ་ཆ་ཚང་བ་ཅིག་མི་ཆ་ཚང་བ་ཅིག་ཆགས་ཡོད་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་ཕ་མ་མི་ཆ་ཚང་བ་ཅིག་ཆགས་ཚར་བའི་སྐད་ཆ་རེད། སྤུ་གུ་ཆགས་མེད་པའི་སྐད་ཆ་རེད། དེ་འདྲ་ཡིན་དུས་སྒང་ཆགས་ཚར་མཁན་དེ་གིས་གཙོ་བོ་ཆེ་ཤོས་བསམ་པ་ཏོག་ཙམ་ཅིག་ཤུགས་ཆེན་པོ་དགོས་ཡ་དང་། གུ་ཡངས་དགོས་ཡ། བསམ་སྟོབས་དགོས་ཡ། བྱམས་སྙིང་རྗེ་དགོས་ཡ། འོ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ལུས་སེམས་ཆ་ཚང་ཅིག་མ་འགྲུབ་མཁན་གྱི་ལྟ་རྟོག་བྱེད་ཡ་ཐོག་ལ་འགན་དེ་མ་སོང་ན་ང་ཚོ་ལ་འགན་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སྤྱིར་བཏང་གི་མ་གཞི་སྤུ་གུ་ཟེར་མཁན་དེ་ང་རང་ག་དུས་ཡིན་ནའི་བསམ་བློ་བཏང་གི་ཡོད། སྤུ་གུ་ཟེར་མཁན་དེ་ག་དུས་ཡིན་ནའི་ཡག་པོ་རེད། སྤུ་གུ་ཡག་པོ་རེད། སྤུ་གུ་ཚང་མ་ཡག་པོ་རེད། སྤུ་གུ་སྡུག་ཅག་གཅིག་ཀྱང་ཡོད་མ་རེད། སྤུ་གུ་གི་གཤིས་དང་ཁམས་དང་། སོ་སོའི་གི་རིག་རྩལ་དང་། དོ་སྣང་དང་། དེ་ཚོ་ཚང་མ་ཁག་ཡོད་རེད་སྤུ་གུ་ལ། ཁག་ཡོད་དུས་སྒང་ལ་ད་ང་ཚོའི་གི་དགེ་རྒན་དང་ཕ་མའི་ལས་ཀ་དེ་ག་རེ་རེད་ཟེར་ན། སྤུ་གུ་ཚང་མ་འདྲ་འདྲ་བཟོ་དགོས་ཡ་དེ་ང་ཚོའི་ལས་འགན་མ་རེད། སློབ་སྦྱོང་འདྲ་འདྲ། འཇོན་ཐང་འདྲ་འདྲ་བཟོ་དགོས་ཡ་དེ་ང་ཚོའི་ལས་འགན་མ་རེད། སྤུ་གུ་སོ་སོའི་གི་ཁམས་དང་ཡོན་ཏན་དང་ནུས་པ་དང་དོ་སྣང་དེ་མཐར་ཕྱིན་པ་ཅིག་བཟོ་དགོས་པ་དེ་དགེ་རྒན་དང་ཕ་མའི་ལས་འགན་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་ག་དུས་ཡིན་ནའི་ཕ་མ་གི་བསམ་བློའི་ནང་ལ་ཡ་ངེས་པར་དུ་བྱམས་སྙིང་རྗེ་དེ་རྨང་གཞི་ཅིག་ཁྱེར། སྤུ་གུ་གི་ཁོ་རང་གི་ འཇོན་ཐང་ནུས་པ་དོ་སྣང་དེ་ཚོ་ག་རེ་རེད་འདུག་བསམ་བསམ་དེ་ལ་དོ་སྣང་བྱས་ནས་དེ་རྨང་གཞི་བཞག་བྱམས་སྙིང་རྗེ་དེ་རྨང་གཞི་བཞག་དེ་ལ་དོ་སྣང་བྱས་ནས་སྤུ་གུ་ལམ་སྟོན་བྱེད་དགོས་པ་དེ་ད་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་ཞུ་ཡ་ཡིན།